1988. སུའེ་ཏེན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་མཱ་གྷ་རེད་མཆོག་གིས་སྣེ་ཁྲིད་པའི་སུའེ་ཏེན་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ནས་ཕྱི་ཟླ་9་པའི་ཚེས་2་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཤིག་བསྐྱངས་གནང་སོང་། དེའི་གོང་གྲོས་ཚོགས་འཐུས་མི་རྣམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་ཞུས་ཡོད་ཅིང་། With the mother's affection. ང་རང་ཚོ་འགྲོ་བ་མི་ཡོད་དོ་ཅོག་གི་ཚེ་སྲོག་གི་འགོ་བརྩམས་ས་དེ་ཨ་མའི་བརྩེ་བ་ནས་ཡིན་པ་རེད། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་གཅིག་མཚུངས་ཡིན་པ་རེད། ལྟ་གྲུབ་མི་འདྲ་བ་དང་ཆོས་ལུགས་མི་འདྲ་བ། རྒྱལ་ཁབ་མི་འདྲ་བ་ཡིན་པའི་བསམ་བློའི་འདུ་ཤེས་དེ་དག་ནི་དུས་ཕྱིས་ནས་བྱུང་བ་ཡིན་པ་རེད། ང་རང་ཚོའི་འཐུས་ཤོར་འགྲོ་ས་དེ་འགྲོ་བ་མི་ཐེར་འབུམ་བདུན་ནམ་བརྒྱད་ཡོད་པ་དེ་དག་ལ་གཅིག་གྱུར་གྱི་འདུ་ཤེས་མེད་པ་དེ་རེད། རྒྱུན་དུ་མི་སུ་དང་སུ་ཐུག་པ་ཡིན་ན་ཡང་ངོས་ནས་འདི་ལྟར་ཤོད་ཀྱི་ཡོད། འགྲོ་བ་མི་ཐེར་འབུམ་བདུན་ནམ་བརྒྱད་ཡོད་པ་ཚང་མ་སྐྱེ་སྟངས་གཅིག་མཚུངས་ཡིན་པས། ང་ཚོས་མྱོང་བ་དེའི་བརྒྱུད་རིམ་སེམས་ལ་ཉར་ཏེ། ང་ཚོའི་མི་རིགས་དང་ཁྱོད་ཚོའི་མི་རིགས་ཟེར་བའི་བསམ་བློའི་འདུ་ཤེས་དེ་ལ་དོ་སྣང་ཇེ་ཆུང་དུ་གཏོང་དགོས་པ་རེད། ངོས་རང་བོད་པ་རེད། བོད་དུ་སྐྱེས་པ་རེད། ད་ལྟ་བཙན་བྱོལ་བ་ཞིག་ཆགས་པ་རེད། ངོས་རང་ལ་རྒྱུན་དུ་མི་སུ་འདྲ་ཞིག་ཐུག་ནའང་གཅེན་གཅུང་ཐུག་པའི་འདུ་ཤེས་ཁོ་ན་ལས་གཞན་མི་འདྲ་བ་གང་ཡང་མཐོང་གི་མི་འདུག་དེ་ལྟ་བུའི་ལྟ་ཚུལ་འཛིན་ཐུབ་པ་བྱེད་རྒྱུ་གལ་ཆེན་པོ་མཐོང་གི་འདུག་དེ་བཞིན་གྲོས་ཚོགས་འཐུས་མི་རྣམ་པས་བོད་ཀྱི་མང་གཙོ་དབུ་བརྙེས་ཏེ་མི་ལོ་63་འཁོར་བའི་གཞུང་འབྲེལ་གྱི་མཛད་སྒོའི་སྐུ་མགྲོན་དུ་ཆེད་ཕེབས་གྲུབ་མཚམས། གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཀྱི་ཐོག་ཏུ། Express our solidarity with ད་རེས་ང་ཚོ་སུའེ་ཏེན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཞུས་ཏེ་བཅར་བ་ཡིན། ད་རེས་རྡ་རམ་ས་ལར་ང་ཚོ་མི་སྣ་13་ཆེད་བཅར་ཞུས་པའི་ཁོངས་ནས་གྲོས་ཚོགས་འཐུས་མི་11་ཡོད་ལ། གྲོས་ཚོགས་འཐུས་མིའི་ཡོང་ཁུངས་ཀྱང་ཆབ་སྲིད་ཚོགས་པ་བཞི་ཡི་འཐུས་མི་ཆགས་ཀྱི་ཡོད། ང་ཚོའི་བོད་པ་རྣམ་པ་ལ་གདུང་སེམས་མཉམ་སྐྱེད་ཞུ་ཡི་ཡོད་ལ། བོད་མིའི་འཐབ་རྩོད་མདུན་སྐྱོད་ཡོང་ཐབས་ལ་ང་ཚོས་དེ་སྔ་ནས་ཁས་ལེན་བྱས་ཡོད་པ་བཞིན་རྒྱབ་སྐྱོར་ཞུ་གིན་ཡོད། བྱེ་བྲག་ཏུ་ད་རེས་ཀྱི་གཞུང་འབྲེལ་གྱི་མང་གཙོའི་དུས་ཆེན་ཐོག་ཏུ་མཉམ་ཞུགས་བྱ་རྒྱུ་བྱུང་བ་དགའ་སྤོབས་ཆེ་དྲགས་བྱུང་། དམིགས་བསལ་དུ་ད་རང་ཞོགས་པ་༸གོང་ས་ཏཱ་ལའི་བླ་མ་ཞལ་མཇལ་ཡ་དང་གསུང་ཐོས་ཡ་གི་གོ་སྐབས་བླ་ན་མེད་པ་ཞིག་ཐོབ་པ་བྱུང་བ་དེས་ཀྱང་དགའ་འོས་པ་ཞིག་རེད་ལ། ལྷག་པར་དུ་ད་ལྟའི་དུས་ཚོད་འདིར་མི་ཚང་མ་ཆགས་སྡང་དང་ཞེ་སྡང་། འགྲན་རྩོད་ཀྱི་ནང་དུ་མགོ་འཁོར་བའི་དུས་ཚོད་འདི་འདྲ་ཞིག་ཏུ་ཁོང་གིས་གོ་ལ་གཅིག་གྱུར་དང་འགྲོ་བ་མི་གཅིག་གྱུར། བྱམས་པ་བརྩེ་བའི་གལ་ཆེན་རང་བཞིན། ཞི་བདེ་ལྡན་པའི་གོ་ལ་ཞིག་བསྐྲུན་རྒྱུར་ཚང་མས་མཉམ་རུབ་བྱེད་དགོས་པ་སོགས་ཀྱི་བཀའ་སློབ་གནང་བ་དེ་དག་ང་ཚོ་ཚང་མའི་ཐུགས་ལ་བཅང་དགོས་པ་ཞིག་རེད། That we see them, we know that they are struggling. ད་རེས་ཀྱི་གོ་སྐབས་འདིའི་བརྒྱུད་ནས་ཞུ་འདོད་གང་ཡིན་ཟེར་ན། ང་ཚོས་སྒྲུབ་ཐུབ་པ་ཞིག་ནི་ཁྱེད་ཚོའི་འབོད་ཚིག་དེ་དག་བརྗེད་མེད། བོད་པའི་འཐབ་རྩོད་དེ་ད་དུང་ཡང་རྒྱལ་སྤྱིའི་ཐོག་གསོན་པོ་གནས་ཡོད་རེད། ལྷག་པར་དུ་བོད་ནང་ཡོད་པའི་གཞིས་ལུས་བོད་མི་རྣམ་པ་རྒྱ་ནག་གི་བཙན་གནོན་འོག་འཐབ་རྩོད་མུ་མཐུད་གནང་བཞིན་པ་རེད། ཁོང་ཚོའི་དཀའ་སྡུག་གྲངས་མེད་མྱོང་བཞིན་པ་རེད་ལ། དེ་ལ་ང་ཚོས་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད། ཁྱེད་རྣམ་པ་ཁེར་རྐྱང་ཡིན་མ་བསམ། ང་ཚོ་ག་དུས་ཡིན་ན་ཡང་ཁྱེད་ཚོ་དང་མཉམ་དུ་ཡོད། ང་ཚོས་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་མུ་མཐུད་ནས་ཞུ་རྒྱུ་ཡིན། མ་ཟད་གྲོས་ཚོགས་འཐུས་མི་གཞན་རྣམ་པས་ཀྱང་བོད་ནང་རྒྱ་ནག་གཞུང་གིས་བོད་པའི་བྱིས་པ་རྣམས་རང་གི་སྐད་དང་རིག་གཞུང་། ཁོར་ཡུག་དང་བཅས་པ་ལ་ཁ་བྲལ་ཏེ། རྒྱ་ནག་གི་བཅའ་སྡོད་སློབ་གྲྭའི་ནང་བཙན་གྱིས་བཅུག་ནས་རྒྱ་རིགས་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལའང་མཐའ་གཅིག་ཏུ་ངོ་རྒོལ་དང་མཚམས་འཇོག་དགོས་པའི་འབོད་སྐུལ་བྱ་རྒྱུ་ཡིན་པ་སོགས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།